ཨོ་ད་དེ་རིང་འདི་ང་རང་ཚོའི་ཕ་ཡུལ་འབྲས་མོ་ལྗོངས་ལ་ཡ། ཨ་ནི་གཙོ་བོ་ད་རྒྱལ་རིན་པོ་ཆེ་དམ་པ་འདིའི་ཐུགས་ཁུར་བཞེས་བྱས། ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོ་ཚང་མས་མཉམ་རུབ་གནང་བྱས། གསོལ་འདེབས་ལེའུ་བདུན་མ་ཨ་ནི་གྲངས་གསོག་གནང་བྱས། དེ་ནི་ཕ་གི་ག་ཞུ་ད་ཕ་གི་འབུམ་ཐེར་དེ་འདྲས་ཀྱི་གསུང་ཡས་ད་ཆ་ཤས་སྲོལ་གཏོད་བྱས་ནས། ད་དཔེ་ཞེ་དྲག་གི་ལོ་རེ་ནས་ལོ་རེ་ཨ་ནི་གོང་འཕེལ་དུ་འཕེལ་བྱས་ནས་དེ་འདྲས་སུ་བྱས་ནས་ཡོད་པའི་གནས་ཚུལ་གོ་བྱས་ནས་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོ་འབྲེལ་ཡོད་ཚང་མ་ལོག་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡས་ཡིན། གསོལ་འདེབས་ལེའུ་བདུན་མ་ནི་ད་ནི་ང་རང་ཚོ་ཚང་མས་མཁྱེན་གསལ་ནང་བཞིན་གྱི་སློབ་དཔོན་ཐུགས་རྗེ་ཅན་གྱི་ད་གསུང་བྱིན་རླབས་ཅན་ཞིག་ཏུ་ཆགས་ཀྱི་ཡོད་རེད། སློབ་དཔོན་ཐུགས་རྗེ་ཅན་དེ་ནི་ཕ་ང་རང་ཚོ་སྤྱིར་ཨ་ནི་ཅིག་ཕ་གི་ད་ནང་པ་སངས་རྒྱས་པ་ཡོངས་རེད། ལྷག་དོན་དུ་དེ་ནི་ཕ་གི་ང་རང་ཚོའི་བོད་གངས་ཅན་གྱི་ལྗོངས། ད་ག་ནང་བཞིན་གྱི་དེ་ནི་ཕ་གི་ཧི་མ་ལ་ཡའི་རི་རྒྱུད། འོ་ད་དེ་ནི་ཕ་གི་ད་སྐབས་སུ་བབ་པ་དཔེར་ན་འབྲས་མོ་ལྗོངས་ཀྱི་ཨ་ནི་ས་གནས་ལྟ་བུ། འོ་ད་ཅིག་ཕ་གི་ང་ཚོ་ཚང་མ་ལོག་དེ་ད་སློབ་དཔོན་ཐུགས་རྗེ་ཅན་གྱི་ད་རྗེས་འཇུག་ཟེར་ནས་མི་འདུག་ཨ་ནི་སློབ་དཔོན་ཐུགས་རྗེ་ཅན་དེ་ཉིད་ཨ་ནི་ང་རང་ཚོའི་དེ་ནི་ཕ་གི་ལྷག་པའི་ལྷ་སྐལ་ཞུས་ནས་མི་འདུག་འོ་ད་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་དེ་འདྲས་ཀྱི་ད་ཕ་གི་ཁ་ཤོ་རྒྱུན་འདོན་གནང་བྱས་ནས་རེད་པ། དེ་གསུངས་བྱས་ནས། ཨ་ནི་དེ་འདྲས་ཀྱི་ད་རྣམ་དཀར་དགེ་བའི་ལས་དེ་ད་ཞེ་དྲག་གི་ཕ་གི་ལས་ཨ་ནི་ག་སོགས་ད་སྟོབས་ཆེན་པོ་ཅིག་དང་། དེ་ལ་བརྟེན་ནས་ཨ་ནི་ཅིག་ཕ་གི་ད་སྤྱིར་ཨ་ནི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཨ་ནི་སྐུ་ཚེ་བརྟན་པ་མཛད་འཕྲིན་རྒྱས་པ། བསྟན་འཛིན་ཀུན་གྱི་གཙུག་ནོར་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་མཛད་འཕྲིན་ཕྱོགས་བཅུར་རྒྱས་པ། ཐུགས་བཞེད་ལྷུན་གྱིས་གྲུབ་པ། ཨ་ནི་ད་ག་ནང་བཞིན་གྱི་ཕ་གི་འཛམ་བུ་གླིང་བདེ་སྐྱིད་ཡོང་བ། ཨ་ནི་ཅིག་ཕ་གི་རང་བཞིན་འབྱུང་བའི་འཁྲུལ་གྱི་དེ་ནི་ཕ་གི་གནོད་འཚེ་ཐམས་ཅད་ཉེ་བར་ཞི་བ། ད་ག་ནང་བཞིན་གྱི་དེ་ནི་ཕ་གི་ཅིག་ག་རེ་ཟེར་དགོས་ད། དེ་རིང་ཁ་སང་ཅིག་ཕ་གི་མེ་དང་ཆུ་དང་རླུང་ས། ད་དེ་འདྲའི་གི་འཇིགས་པ་མང་པོ་ཞེ་པོ་འབྱུང་གི་ཡོད་རེད་པ། ད་ག་ནང་བཞིན་སྐབས་སུ་བབ་པ་ང་རང་ཚོ་ད་ནད་མུག་འཁྲུག་རྩོད་རེད་པ། ད་ཅིག་ཕ་གི་དམག་འཁྲུག་དང་དེ་འདྲ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་ཕ་གི་འཛམ་བུ་གླིང་འདི་ལ་ཡ་ད་དཀའ་ངལ་འཕྲད་དང་འཕྲད་བཞིན་པའི་གི་ད་པེན་ཌེ་མིག་རེད་པ། ད་ཀོ་རོ་ན་བྷའི་རེ་སི་གི་གནས་ཚུལ་གྱི་རྐྱེན་པས་ད་ནད་པ་མང་པོ་ཆགས་བསྡད་ཡོད་རེད། རྐྱེན་འདས་སུ་ཕྱིན་མང་པོ་ཡོང་གི་ཡོད་རེད། འོ་ད་དེ་ཚོ་ཚང་མའི་ཆེད་དུ་ཨ་ནི་ང་རང་ཚོ་ཚང་མས་དཔེ་ཀུན་སློང་བཟང་པོ་ཞིག་འཁྱེར་བྱས་ནས་ཨ་ནི་གསུང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲས་བྱུང་བ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་ཡ་གི་ཨ་ནི་ད་གཏན་འཁེལ་བ་ར་ཅིག་ཏུ་ཕྱིན་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་ཚང་མ་ལོ་ཐུགས་ཁུར་བཞེས་རོགས་གནང་། ཨ་ནི་སྐབས་སུ་བབ་པ་ད་ང་རང་ཚོ་ཚང་མ་ལོ་དཔེ་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ལྷག་དོན་དུ་དེ་ནི་ཕ་གི་ཐེག་པ་ཆེན་པོའི་ཆོས་ཀྱི་རྗེས་འཇུག་འོ་ད་འདུག་ཕྱིན་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་གྱི་ཡོད་རེད། ཡིན་པ་ནང་བཞིན་ང་རང་ཚོ་རྗེས་འཇུག་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོའི་ཁ་ནས་ལབ་པ་ནང་བཞིན་ཨ་ནི་ཅིག་ཕ་གི་ག་སོགས་ད་ལག་ལེན་ལ་ཡ་སངས་རྒྱས་ཀྱིས་གསུངས་པ་དེ་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཕ་གི་འཚེ་མེད་ཞི་བ་ཟེར་ཡ་དེ་ཨ་ནི་ཕ་གི་ད་གསུངས་བྱས་ནས་དེ་ཡིས་འཛམ་བུ་གླིང་ལ་ཡ་དེ་ནི་ཕ་གི་ཞེ་པོ་ཅིག་གི་ནང་པ་ཙམ་མ་ཟད་པའི་ཨ་ནི་ཅིག་ག་སོགས་ད་ནང་པ་ལ་ཡ་དགའ་པོ་བྱེད་མཁན་དགའ་མོས་བྱེད་མཁན་ཆོས་མེད་མཁན་གྱི་རིགས་སུ་གྱུར་པའི་སངས་རྒྱས་ཀྱི་ཆོས་ལ་བསླབ་བྱ་དེ་ཨ་ནི་ཉམས་སུ་བླང་ཐུབ་པ་བྱུང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འཚེ་བ་ཟེར་དེ་རྟག་གཏན་ནས་སྤང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་པ་ཡིན་དུས་ད་ང་རང་ཚོའི་ཨ་ནི་ཕ་གི་རེད་པ། ད་འཚེ་བ་ནང་ནས་སྡུག་ཤོས་དེ་ད་སྲོག་གཅོད་པའི་ལས་དེ་ཆགས་ཀྱི་ཡོད་རེད། ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་སྲུང་དགོས་པ་དེ་ད་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ་ནང་ནས་དང་པོ་དེ་སྲོག་གཅོད་སྤོང་བ་ཨ་ནི་ཚུལ་ཁྲིམས་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཅིག་ཕ་གི་དམར་ཟས་སྤོང་ཡ། བྱུང་ན་གཏན་དུ་སྤང་ཡ། མ་བྱུང་ན་ཡང་གཅིག་ཕ་གི་ཉུང་དུ་བཏང་ཡ། ཨ་ནི་གཅིག་ཕ་གི་དེ་འདྲས་སུ་བྱུང་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་དངོས་གནས་སངས་རྒྱས་ཀྱི་ཆོས་ཀྱི་རྗེས་འཇུག་ཁ་ནས་ལབ་པ་ཙམ་དུ་མ་ཟད་པའི་ཨ་ནི་ངོ་ཐོག་ལག་ལེན་དུ་ཡོང་བ་ཚུལ་བྱེད་དགོས་འདུག་ལྷག་དོན་དུ་ང་རང་ཚོ་ཐེག་པ་ཆེན་པོའི་ཆོས་ཀྱི་རྗེས་འཇུག་ཡིན་པའི་ཆ་ནས་སེམས་ཅན་ཐམས་ཅད་དེ་དཔེ་ཉེ་རིང་ཆགས་སྡང་བྲལ་བའི་སྒོ་ནས་སེམས་ཅན་ཐམས་ཅད་ལ་ཡ་དེ་ནི་ཕ་གི་བརྩེ་བ་སྐྱེ་དགོས་ཡ་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་འདྲའི་གི་གནས་ཚུལ་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ཧ་སོགས་ད་སྲོག་གཅོད་སྤོང་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་འོ་དེ་འདྲས་བྱས་ནས་ཚང་མ་ལོག་ཕྱག་ལེན་འཁྱེར་དང་འཁྱེར་བཞིན་པ་རེད་ལ། ད་དུང་ཡང་ཨ་ནི་ཕ་གི་གནང་རོགས་གྱིས། ཨ་ནི་མཐའ་དོན་དེ་ལ་ཡ་ཨ་ནི་ཚང་མ་ལོག་ཅིག་ཕ་གི་གསོལ་འདེབས་ལེའུ་བདུན་མ་དེ་གསུང་དུས་ཨ་ནི་དཔེ་ཐུགས་སྨོན་ཨ་ནི་མཚམས་སྦྱོར་ཨ་ནི་དཔེ་རྒྱ་གང་ཆེ་གནང་ཐུབ་ཡ་གི་ཨ་ནི་ཁ་ཤུགས་རེད། ད་གསོལ་འདེབས་ཞུ་ཡ་དང་རེ་སྐུལ་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་དུ་ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱི་ཐུགས་ཀྱི་བྱིན་རླབས་འཇུག་བྱས་ནས་ཨ་ནི་ཕ་གི་ཅིག་ང་རང་ཚོའི་ཅིག་ད་ས་ལམ་གྱི་རྟོགས་པ་ཡོངས་རྫོགས་གྲོལ་བྱས་ནས་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་ཐུབ་པའི་ཨ་ནི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།